རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་གདན་ས་སེ་རར་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་བཞིན་འདུག། དགའ་ལྡན་ལྔ་མཆོད་ཀྱི་ཉིན་ལྷ་སའི་ནང་རྒྱ་ནག་གཞུང་གིས་དམག་མི་བཀྲམ་ནས་མཆོད་མཇལ་ཞུ་མཁན་བོད་མིའི་ཐོག་དམ་དྲག་བྱས་བཞག། མདོ་སྨད་རེབ་གོང་ཁུལ་ནས་ཆབ་སྲིད་བཙོན་པ་འགའ་ཤས་གློད་གྲོལ་བཏང་ཡོད་པ་སོགས་བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་དགེ་ལྡན་ལུགས་བཟང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཆེན་མོའི་བསླབ་པ་མཐར་སོན་པའི་དགའ་སྟོན་ཐེངས་དགུ་པའི་རྟེན་འབྲེལ་མཛད་སྒོ་གནང་འདུག། ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་2008དང་2009 2010བཅས་འཛིན་རིམ་ཁག་གསུམ་གྱི་སློབ་གཉེར་བ་རྣམས་ནས་ལོ་ངོ་23རིང་སློབ་གཉེར་གནང་སྟེ་བསླབ་པ་མཐར་ཕྱིན་པའི་དགེ་བཤེས་ལྷ་རམས་པ་150ཡོད་པ་རྣམས་ལ་ཕྱག་འཁྱེར་གནང་གྲུབ་པའི་མཚམས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་འཁྱེར་བཞེས་མཁན་ཚོར་ཁོང་རྣམ་པས་ལོ་མང་རིང་སྐུ་ངལ་བསྐྱོན་པར་བསྔགས་བརྗོད་གནང་བ་དང་འབྲེལ། དེང་སྐབས་སྔ་མོ་བོད་ནང་ཡོད་པའི་དུས་དང་མི་འདྲ་བར་འཛམ་གླིང་གང་སར་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་ཀྱི་ཡོད་པའི་སྐབས་འདིར། རིས་སུ་མ་ཆད་པའི་སྐྱེ་འགྲོར་ཞབས་འདེགས་ཕྲ་མོ་ཞིག་ལས་མེད་ཀྱང་སྒྲུབ་ཐུབ་པའི་སེམས་ཤུགས་སྐྱེ་དགོས་པ་དང་། དེས་བོད་སྤྱི་པའི་དོན་ལ་ཡང་ཕན་གྱི་ཡོད་པའི་སྐོར་བཀའ་ཕེབས་འདུག། བསླབ་པ་མཐར་སོན་པའི་རྟེན་འབྲེལ་མཛད་སྒོ་ལེགས་པར་གྲུབ་རྗེས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག། བྲག་རི་རིན་པོ་ཆེ་མཆོག། ཡང་རྒྱུད་སྟོད་མཁན་རིན་པོ་ཆེ་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས། ༸གོང་ས་མཆོག་གིས་གསུང་ཆོས་མུ་མཐུད་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཐེག་ཆེན་གླིང་དུ་ཕྱི་ཚེས་25ནས་བཟུང་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་དབུ་འཛུགས་བཀའ་དྲིན་ཆེ་གནང་མཛད་ཡོད་པ་ལྟར། ང་ཚོའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་ཞིབ་ཕྲ་ཞིག་སྤྱན་འབུལ་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་དགའ་ལྡན་ཤར་རྩེ་གྲྭ་ཚང་གཉིས་ཀྱིས་གཙོ་བོ་གྱུར་པའི་དད་ཅན་ཁག་ཅིག་ནས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་ནང་ལ་ཡ་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་གནང་ཡོད་རེད། ད་ཐེངས་གསུང་ཆོས་དེ་འཕྲོ་སྐྱོང་གི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་ཡ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་རའི་ནང་ལོགས་ལ་ཡ། ཟླ་བ་འདིའི་ཕྱི་ཚེས་25ཉིན་ནས་དབུ་འཛུགས་ཀྱིས་ཉིན་10འི་རིང་གསུང་ཆོས་སྩལ་གནང་མཛད་བཞིན་པ་རེད། ད་རིང་གསུང་ཆོས་ཉིན་གསུམ་པ་དེ་ཆགས་ཀྱི་ཡོད་རེད། གསུང་ཆོས་འདིའི་ཐོག་ལ་ཡ་ཆོས་ཞུགས་བཅར་མཁན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་བོད་མི་གཙོ་བོ་གྱུར་པའི་དད་ལྡན་སེར་སྐྱ་མི་མང་25000ཡས་མས་ཙམ་ཞིག་དང་། ད་ག་ནང་བཞིན་གྱི་འཛམ་གླིང་ཡུལ་གྲུ་འདྲ་མིན་ཁག་60ཙམ་ཞིག་ནས་དད་ལྡན་པ་5000ཡས་མས་ཙམ་ཞིག་བཅས་ཁྱོན་བསྡོམས་པའི་ཆོས་ཞུ་བ་3000ཡས་མས་ཙམ་ཞིག་ཆོས་ཞུགས་བཅར་གནང་ཡོད་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་པའི་གསུང་ཆོས་ཀྱི་ལས་རིམ་སྐོར་ལ་ཡ་གཤམ་ལ་ཡ་སྙན་སྒྲོན་ཞུ་ཡ་ཡིན། ད་རིང་ཕྱི་ཟླ་12པའི་ཚེས་27བོད་ཟླ་10པའི་ཚེས་25ཉིན་ཞྭ་སེར་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་ཀྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དང་སྟབས་བསྟུན་གནང་སྟེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་རའི་ནང་དུ་དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་རྣམས་ལ་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་ཉིན་གསུམ་པ་སྩལ་གནང་མཛད་པའི་སྐབས་སུ། མགོན་པོ་གང་ཉིད་ནས་དད་ལྡན་ཆོས་ཞུ་བ་རྣམས་ལ་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་ཀྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེ་རྗེ་རིན་པོ་ཆེ་མཆོག་གི་རྣམ་ཐར་རྗེས་སུ་དྲན་པའི་སྒོ་ནས་གང་ཉིད་ཀྱི་རྗེས་དྲན་ཞུ་ཡས་ཡག་ཤོས་དེ་ཡིན་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་མཛད་སོང་། རྗེ་རིན་པོ་ཆེ་དྲན་གསོ་བྱེད་ཡ། ཨ་ནི་སྨོན་ལམ་རྒྱབ་ཐུབ་གཅིག་པོ་མ་རེད། རྗེ་རིན་པོ་ཆེ་ཁོ་རང་གི་མཛད་རྣམ་ག་འདྲ་མཛད་འདུག་ག་ཁ་སང་ཞུས་པ་ནང་བཞིན་རེད། ཁ་སང་ཁེ་ཉིན་ག་ཞུས་པ་ནང་བཞིན། རྗེ་རིན་པོ་ཆེ་གི་ད་རྗེས་དྲན་བྱེད་ཡ། ཨ་ནི་རྗེ་རིན་པོ་ཆེ་གི་རྣམ་པར་ཐར་པ་དེ་ང་ཚོ་ཤེས་པ་བྱས་ནས་དེའི་རྗེས་སུ་བསླབ་ཡ་དེ་ད་རྗེ་རིན་པོ་ཆེ་རྗེས་དྲན་བྱེད་ཡ་ཡག་ཤོས་དེ་དེ་རེད། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་ཁོ་རང་གི་ཐོས་བསམ་སྒོམ་གསུམ་གྱི་ཉམས་བཞེས་ག་འདྲ་ཞིག་གནང་བ་དེ་ཉིད་དེ་ད་རྟོགས་བརྗོད་མདུན་ལེགས་མའི་ནང་ལ་གསུང་གི་འདུག་ག་འདི་ཞུ་སྙིང་འདོད་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་མཛད་སྒོ་གསུམ་ཡོད་པའི་ནང་དུ་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་དམ་གཙང་ཡོང་རྒྱུའི་ཐོག་ཐུགས་བརྩོན་གནང་བཞིན་པ་ལྟར། ད་རིང་ཆོས་ཞུ་བ་རྣམས་ལ་ཡང་འཛམ་གླིང་ཆོས་ལུགས་ཁག་སྤྱི་དང་ལྷག་པར་དུ་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་ཕན་ཚུན་བར་མཐུན་སྒྲིལ་དམ་གཙང་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་སློབ་ཕེབས་གནང་སོང་། ད་གིན་རང་ཁམས་ཀྱི་རྙིང་མའི་དགོན་པ་གཅིག་གི་བླ་མ་ཞིག་མཇལ་སོང་། ད་བས་ཐུགས་མཐུན་ཁྲིམས་གཙང་ཞེ་པོ་ཡག་པོ་ཡོད་ཅེས་གསུང་གི་འདུག་ད་དེ་འདྲ་གི་བོད་ནས་ཡོང་མཁན་མང་པོ་ཅིག་གིས་ད་དངོས་གནས་རང་ཅིག་ཆོས་ལུགས་འཐེན་འཁྱེར་མེད་པ་ཅིག་མཐུན་སྒྲིལ་བྱས་ཏེ་བོད་ནང་ལ་ཅིག་ཐུགས་སྣང་ཞེ་དྲག་གནང་གི་ཡོད་བཟོ་ཅིག་ཨ་ནི་ད་ང་ཚོ་དེ་ཕྱི་རྒྱལ་ལ་ཡོད་པ་ཆ་བཞག་ནས་ང་ཚོ་ཚང་མ་ལོ་རྩ་བ་སོ་སོ་སོའི་རང་ལུགས་གཏད་སོ་ཡོད་པ་གྱིས་ཤིག་ཨང་ཟེར་གསུངས་པ་ནང་བཞིན་གྱི་སོ་སོའི་རང་ལུགས་ཀྱི་མི་ཆོས་བརྒྱུད་དེ་དེ་རང་རྐང་འཛིན་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཨ་ནི་རིས་སུ་མ་ཆད་པའི་མི་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཟུང་འབྲེལ་གཅིག་གྱུར་ཡིན་བསྡད་པ་དེ་ཡིན་ཏེ། མཇལ། བསམ་སྒོམ་བྱས། ཅེས་བྱུང་པ་ཡིན་ན། དེ་ཕན་ཐོགས་ཞེ་དྲག་འདུག་བ། ཆོས་ལུགས་རིས་མེད་བྱས་ནས་འདུག་སེ་ཡོང་དུས་རང་ཉིད་ལ་ཁེ་ཕན་ཡོང་གི། རང་ལ་ཁེ་ཕན་ཡོང་བ་ཙམ་དུ་མ་ཟད་པའི་མི་ལ་ཡིན་ནའི་མིག་ལྟོས་བཟང་པོ་ཅིག་སྤེལ་ཐུབ། གྲུབ་མཐའ་གཙང་མ་དགོས་རེད་ཟེར་ཡག་གི། དགེ་ལྡན་བསྟན་ལ་བསྲེ་ལྷད་འཇུག་བྱེད་པའི་ཟེར་ཡག་གི། དེ་འདྲའི་གི་ཐོག་ནས་ཨ་ནི་གྲུབ་མཐའ་གཙང་མ་ཞེ་པོ་ཅིག་དགོས་རེད་ཟེར་ནས་ཧ་ལམ་ཅིག་དགེ་ལུགས་པ་ཅིག་ཡིན་ན་རྙིང་མའི་དཔེ་ཆ་ཅིག་སོ་སོའི་ཁང་པའི་ནང་ལ་བཞག་པ་ཡིན་ནའི་མ་འགྲིག་པའི་བཟོ་འདྲ་བྱེད་བསྡད་ཡག་དེ་གི། བསྟན་པ་ལ་ཕན་གྱི་འདུག་ག་ག་ཅིག་འདུག་ག་བསམ་བཏང་དགོས་འདུག་ག། དེ་མིན་བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་ཀྱིས་གསུང་ཡས་ལ། དེ་རིང་ནས་དབུ་འཛུགས་ཀྱིས་ཉིན་ལྔའི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞོགས་པ་བྱང་ཆུབ་ལམ་རིམ་གསུང་ཆོས་སྩལ་གནང་མཛད་པའི་སྐབས་སུ། དགེ་ལྡན་ལུགས་བཟང་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་པའི་དགེ་འདུན་པ་རྣམས་ལས། ཉིན་རེའི་དགེ་འདུན་པ་150་སྐོར་ཞིག་ལ་ཕྱག་འཁྱེར་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཟླ་10་པའི་ཚེས་25་སྟེ་དགའ་ལྡན་ལྔ་མཆོད་ཀྱི་ཉིན་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་གི་ཡང་སྟེང་། དེ་བཞིན་བར་སྐོར་དང་རྩེ་པོ་ཏ་ལའི་མདུན་ཐང་བཅས་གནད་འགག་ཆེ་སའི་གཞུང་ལམ་དང་ས་གནས་ཁང་བརྩེགས་ཀྱི་ཡང་སྟེང་སོགས་སུ་དྲག་ཆས་དམག་མི་དང་དམག་ཆས་མ་གྱོན་པའི་གསང་བའི་མི་སྣ་ཆེད་འཛུགས་ཀྱིས་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་འདུག། ལྷག་པར་དུ་ཁ་སང་བོད་ཟླ་10་པའི་ཚེས་24་སྟེ་སེ་རའི་ཞིབ་འཇུག་ཆེན་མོའི་ཉིན་ལྷ་སའི་གཙུག་ལག་ཁང་གི་མདུན་དང་སྐོར་ལམ་གང་སར་རྒྱ་ནག་གཞུང་གི་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཏེ་མཆོད་མཇལ་ཞུ་བར་ཕེབས་མཁན་ཚོའི་ཐོག་དམ་དྲག་ཆེན་པོ་བྱས་ཡོད་པ་མ་ཟད། བརྡ་འཕྲིན་བརྒྱུད་ལམ་ཁག་དང་གནས་མཇལ་བ་དང་ཡུལ་མིའི་འགྲོ་འོང་གི་ཐོག་ལ་ཡང་དམ་དྲག་སྔར་ལས་ཆེ་བ་བྱས་ཡོད་པའི་སྐོར་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བྱུང་། གཞི་རྩ། ཉེ་སྔོན་བོད་ཟླ་10་པའི་ཚེས་15་ནས་བཟུང་ལྷ་སར་དྲ་ལམ་དང་འགྲོ་ལམ་གྱི་ཐོག་དམ་དྲག་སྔར་ལས་ཆེ་བ་བྱས་ཡོད་པ་རེད། དེ་བཞིན་དུ་སྔ་ལོ་2012་ལོར་བོད་ཀྱི་ས་ཁུལ་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཞི་རྒོལ་བསྟུད་མར་བྱུང་བའི་རྐྱེན་གྱིས། ལོ་སྔོན་མའི་10་པའི་ལྷ་མཆོད་ཀྱི་སྐབས་སུ་ཡང་མཆོད་མཇལ་ཞུ་མཁན་ཚོ་དམག་མིས་སྔོག་བཤེར་བྱས་ནས་དམ་དྲག་ཆེན་པོ་བྱས་པའི་གནས་ཚུལ་བྱུང་ཡོད། ནང་ཆེན་ཁུལ་གྱི་ཀརྨ་བཀའ་བརྒྱུད་པའི་བྱ་བ་དགོན་པའི་མཁན་པོ་ཀརྨ་ཚེ་དབང་ལགས་རྒྱ་ནག་གིས་འཇུ་བཟུང་བྱས་ཡོད་པ་གློད་གྲོལ་གྱི་ཆེད་དུ་འབོད་སྐུལ་སྐད་འབོད་གནང་མཁན་བོད་མི་16་ཙམ་བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཚེས་21་ཉིན་རྒྱ་ནག་གིས་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཁོང་རྣམས་ཡུལ་ཤུལ་ཁུལ་དུ་ཡོད་པའི་བཀག་ཉར་ཁང་གཅིག་ཏུ་ཁྲིད་ཡོད་པ་ལས་གནས་ཚུལ་ཁ་གསལ་མེད་པ་རེད། མཁན་པོ་ཀརྨ་ཚེ་དབང་ལགས་ཕྱི་ཟླ་12་པའི་ཚེས་6་གི་མཚན་མོར་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུ་ནས་ཆབ་མདོའི་སྤྱི་བདེ་མི་སྣས་འཛིན་བཟུང་བྱས་འདུག། དེ་ནས་མཁན་པོ་ཆབ་མདོའི་ཕྱོགས་སུ་ཁྲིད་པའི་གནས་ཚུལ་ཤེས་རྟོགས་བྱུང་བ་ལས་ཁོང་གི་གནས་སྟངས་ངོ་མ་གསལ་པོ་ཤེས་རྟོགས་བྱུང་མེད་སྟབས། ཕྱི་ཚེས་18་ཉིན་བྱ་བ་དགོན་པའི་དགེ་འདུན་པ་དང་ས་གནས་ཡུལ་མིས། དགེ་རྒན་མེད་པའི་སློབ་མ་རྣམས་ཀྱི་སྡུག་བསྔལ་ལ་གཟིགས་རོགས་ཅེས་བཀོད་པའི་འཕྲེད་དར་འཕྱར་ཏེ་ཞི་རྒོལ་སྐད་འབོད་གནང་ཡོད་པའི་སྐོར་རྩོམ་པ་པོ་འོད་ཟེར་ལགས་ཀྱིས་གནས་ཚུལ་སྤེལ་གནང་བཞག། མཁན་པོ་ཀརྨ་ཚེ་དབང་ལགས་ནི་བོད་མི་རྣམས་ཀྱི་ཆེད་དུ་ཐུགས་ཁུར་ཆེན་པོ་བཞེས་མཁན་གྱི་བོད་རིགས་ཤིག་ཡིན་པ་དང་། གལ་ཏེ་ཁོང་མུ་མཐུད་བཀག་ཉར་བྱས་པ་ཡིན་ན། ནང་ཆེན་དང་ཁམས་ཁུལ་དུ་བདེ་འཇགས་ལ་ཤུགས་རྐྱེན་ངན་པ་ཡོང་སྲིད་པའི་སྐོར་བོད་ནང་ནས་དགོངས་ཚུལ་གསུང་མཁན་ཡང་འདུག། ཡང་བདུན་ཕྲག་འདིའི་ནང་བོད་མདོ་སྨད་ཁུལ་གྱི་ཆབ་སྲིད་བཙོན་པ་འགའ་ཤས་གློད་གྲོལ་བཏང་འདུག། ང་ཚོའི་རླུང་འཕྲིན་ཁང་ལ་འབྱོར་བའི་གནས་ཚུལ་གྱི་ནང་། 2013་ལོའི་ཕྱི་ཟླ་2་པའི་ཚེས་2་ཉིན་འཛིན་བཟུང་བཙན་ཁྲིད་བྱས་པའི་རྨ་ལྷོ་རེབ་གོང་གཡས་གཤོང་དགོན་པའི་དགུང་ལོ་42་ལ་ཕེབས་པའི་དགེ་འདུན་པ་ཡར་འཕེལ་ལགས་ཁ་སང་ཚེས་26་ཉིན་ཟི་ལིང་སྟོང་སྐོར་ངལ་རྩོལ་བསྒྱུར་བཀོད་ར་བ་ནས་བཙོན་གྲོལ་བཏང་འདུག། ཁོང་ཐོག་མར་ཟི་ལིང་བཙོན་ཁང་དུ་ཁྲིད་པའི་སྐབས་བཙོན་པ་180་ལྷག་ཡོད་པ་དང་། ཕྱིས་སུ་བཙོན་པ་རྣམས་རིམ་བཞིན་ཇེ་ཉུང་དུ་བཏང་ནས་ད་ཆ་བཙོན་ཁང་དེའི་ནང་དུ་བཙོན་པ་40་ལྷག་མ་གཏོགས་མེད་པ་དེ་རྣམས་ཕལ་ཆེ་བ་བོད་པ་རེད་འདུག། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ད་ལོ་སྤྱི་ཟླ་11་པའི་ནང་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་ལྷ་མོ་ལགས་བཙོན་གྲོལ་བཏང་སྟེ་དགོང་དྲོ་ཆུ་ཚོད་8་དང་ཕྱེད་ཀ་ཡས་མས་སུ་རང་ཁྱིམ་དུ་འབྱོར་བཞག། གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་གསུངས་ན། ཐེངས་འདིར་རྒྱ་ནག་གཞུང་གིས་ཁོང་གཙོས་བོད་མི་མང་པོ་ཞིག་བཙོན་འཇུག་དུས་ཡུན་མ་རྫོགས་པར་བཙོན་གྲོལ་བཏང་ཡོད་པ་ནི། རྒྱ་ནག་གཞུང་གིས་སྟོང་སྐོར་ངལ་རྩོལ་བསྒྱུར་བཀོད་ར་བ་ཞེས་པའི་བཙོན་ཁང་དེ་གང་མགྱོགས་སྒོ་བརྒྱབ་དགོས་ཐུག་སྟེ་བཙོན་པ་རྣམས་གློད་གྲོལ་བཏང་བ་རེད་བཞག། དེ་བཞིན་ཁ་ཉིན་ཕྱི་ཚེས་25་ཉིན་ས་བྱི་ཞི་རྒོལ་ཆེན་མོའི་སྐབས་འཛིན་བཟུང་བྱས་པའི་ཀན་ལྷོ་ཅོ་ནེ་མ་རྩ་སྡེ་བའི་རིན་ཆེན་ཚེ་རིང་ལགས་ལན་གྲུ་གྲོང་ཁྱེར་གྱི་ཏཱ་ཧྲ་པེ་ཞེས་པའི་བཙོན་ཁང་ནས་གློད་གྲོལ་གྱིས་རང་ཁྱིམ་དུ་ཕྱིར་ལོག་སྐབས་ས་གནས་མི་མང་གིས་དགའ་ཚོར་ཆེན་པོས་བསུ་བ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་ད་རིང་ཕྱི་ཚེས་27་ཉིན་ཆོས་རིག་ལས་ཁུངས་ནས་ཚེས་19་ཉིན་བོད་དོན་ཆེད་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕེབས་པའི་ཨ་མཆོག་དགོན་པའི་དགེ་འདུན་པ་ཚུལ་ཁྲིམས་རྒྱ་མཚོ་ལགས་གཙོས་པའི་ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་བོད་རིགས་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་རྗེས་དྲན་ཞུས་གནང་འདུག། དེ་ཞུ་ཆེད་ཕྱེད་ཡོལ་ཆུ་ཚོད་4་པ་ནས་བཟུང་ལས་ཁུངས་ཁག་སྒོ་བསྐྱོན་ཏེ། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་བརྒྱ་རྩར་འབུལ་གཤོམ་དང་འབྲེལ་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དབུས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་དང་གཞུང་ཞབས་རྣམ་པ་གཙོས་སྐྱ་སེར་ཕོ་མོ་མི་གྲངས་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་བའི་རྗེས་སུ་སྲིད་སྐྱོང་མཆོག་གིས་མཆོད་འབུལ་སྨོན་ལམ་དང་འབྲེལ་བའི་གསུང་བཤད་གནང་འདུག། ཡང་ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ། བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་དགེ་སོགས་ཁྱོན་མི་གྲངས་38་ཙམ་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་བདུན་པ་དེ་དབུ་འཛུགས་གནང་བཞག། ཐོག་མར་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་གསུང་བཤད་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དབུ་ཁྲིད་འོག་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་བཟང་པོ་དབུ་འཛུགས་བཀའ་དྲིན་ཆེ་གནང་མཛད་དེ། འདས་པའི་ལོ་ངོ་53་རིང་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལེགས་བཅོས་རིམ་པ་མཛད་དེ། བཙན་བྱོལ་བོད་མིའི་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཕྱི་ལོ་92་ཟླ་བ་3་པའི་ཚེས་11་ཉིན་དངོས་སུ་དབུ་འཛུགས་གནང་ཡོད་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གང་ཟག་གི་དབང་སྒྱུར་མིན་པར་ཁྲིམས་ཀྱི་དབང་སྒྱུར་གྱི་ནུས་པ་གོང་མཐོར་འགྲོ་ཐབས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཅའ་ཁྲིམས་དོན་ཚན་67་གྱི་ཆ་རྐྱེན་འོག་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དང་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་རྩ་འཛིན་ཁྲིམས་ཡིག། ཡང་དཔང་རྟགས་ཁྲིམས་ཡིག་བཅས་ཁྲིམས་དེབ་གསུམ་གཏན་འབེབས་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདས་པའི་ལོ་ངོ་17་ཙམ་གྱི་རིང་རྒྱ་བལ་ཁུལ་གནས་འཁོད་བོད་མི་སེར་སྐྱ་མང་ཚོགས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་རྒྱུའི་ལས་འཆར་རིམ་པ་གོ་སྒྲིག་གནང་བ་མ་ཟད། ས་གནས་འགོ་འཛིན་དང་ལས་བྱེད་རྣམས་ལ་ཁྲིམས་ལུགས་ཀྱི་སྦྱོང་བརྡར་རིམ་པ་གནང་ཡོད་པ་རེད། དེ་དང་ཆབས་ཅིག་བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་དྲ་བརྙན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།